ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2025་ལོ་ཕྱི་ཟླ་12་ཟླ་ཚེས་8་ཉིན་ཟླ་བརྙན་ཐུང་ནང་ལ་ད་ལྟ་ཁ་ཟེར་ཏེ་ད་ད་ལྟ་རིང་ཁ་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་ད་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ཁ་སང་དུ་བཏང་ཚོ་ག་ཟེར་ཏེ་ད་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཐའི་ལེན་དང་ཨ་ནི་ཀམ་པོ་ཌི་ཡ་གཉིས་བར་ལ་ཧང་དེ་བས་ད་ཅིག་དམག་ཅིག་གང་ལྟར་ཅིག་ཤོར་ཡིན་པ། ད་ཡིན་ན་དེའི་སྐབས་སུ་དེ་གི་དམག་དེ་ག་ལ་ད་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་བར་འདུམ་སོགས་བརྒྱབ་བྱས་ཨ་ནི་དམག་དེ་ག་ལ་ད་ཅིག་མཐའ་མ་དེ་ག་ལ་ད་ཅིག་མཚམས་འདྲ་ཅིག་བཞག་རེད་བ། ད་ཡིན་ན་དེ་མཚམས་བཞག་ནས་ད་དེ་གི་དམག་དེ་དེ་རིང་དེ་ད་ཚེས་8་ཀྱི་ཉིན་ཚོ་ལ་ཨ་ནི་འགོ་ནས་ཡང་བས་ད་ཅིག་འགོ་བཙུགས་ཚར་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དེ་དེ་འདྲ་འགོ་བཙུགས་སྟངས་ད་ལྟ་གང་ལྟར་དེ་རིང་དེ་འདྲ་ཚེས་8་ཀྱི་ཉིན་ཚོ་ལ་ཨ་ནི་ཐའི་ལེན་དེ་ད་ཅིག་མཁའ་དམག་ངོས་ནས་ཨ་ནི་ཀམ་པོ་ཌི་ཡ་དེར་ད་ཅིག་དམག་སྒར་ཡིན་ན་ཡང་གང་ལྟར་ཅིག་མཚོན་ཆ་བཞག་ས་དེར་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དམིགས་སུ་བཀར་ཅིག་ད་དེ་དེ་འདྲ་གཏོར་སྐྱོན་བཏང་ས་ད་ལྟ་རྡོག་རྡོག་གང་ལྟར་དེ་དེ་འདྲ་ཕལ་ཆེར་ཐའི་ལེན་དང་ཁ་ཟེར་དེ་ཀམ་པོ་ཌི་ཡ་གཉིས་བར་སུ་ད་ཡང་ས་མཚམས་གང་ལྟར་ཏིག་རྩོད་རྙོག་འདུག་ད་དེ་དེ་འདྲ་རྩོད་རྙོག་ཡོད་ས་ད་ཅིག་ས་མཚམས་སུ་ན་ཡོད་རྒྱུ་གི་ཨ་ནི་དེ་ཀམ་པོ་ཌི་ཡ་དེར་གང་ལྟར་དམག་སྒར་འདྲ་བོ་ཞིག་གང་ལྟར་ཆེ་ཟུར་ས་ད་གང་དེ་འདྲ་གང་ལྟར་དམག་སྒར་ཅིག་ལ་ད་དེང་དེ་ད་ཐའི་ལེན་གྱི་ནས་གང་ལྟར་ད་ཅིག་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཤག་ད་དེ་དེ་ད་གཏོར་སྐྱོན་བཏང་གས་ད་དེ་གང་ལྟར་དེའི་དམག་སྒར་ཡིན་ནམ་ད་གང་དེ་དེ་ད་དམག་སྒར་སུ་ན་ཡོད་རྒྱུ་དེ་ད་ཅིག་མཚོན་ཆ་ད་གང་ལྟར་ད་ཅིག་དམག་མི་ཚོ་ངོས་ནས་ཨ་ནི་ཐད་ཀར་ཚུར་གང་ལྟར་ཐའི་ལེན་གང་ལྟར་ཅིག་ཉེན་ཁ་ཞིག་བཟོ་འདུག་དེ་འདྲ་གང་བཟོ་འདུག་དེ་འདྲ་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་དེང་དེ་ད་ཐའི་ལེན་གྱི་ནས་ཨ་ནི་ཡང་གང་ལྟར་ཅིག་ཀམ་པོ་ཌི་ཡ་ལ་གང་ལྟར་གཏོར་སྐྱོན་དང་གཏོར་སྐྱོན་བཏང་བརྟེན་བྱས་ད་གང་ལྟར་ཁོ་གཉིས་བར་ལ་ཡང་བས་ད་ཅིག་ས་མཚམས་ཀྱི་དམག་དེ་ཡང་འགོ་ནས་གང་ལྟར་ཅིག་འགོ་བཙུགས་ཚར་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དེ་ད་གང་ལྟར་དཀའ་ངལ་དེ་འགོ་ནས་འགོ་བཙུགས་པ་བརྟེན་བྱས་ད་གང་ལྟར་བས་ས་མཚམས་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་མི་མང་པོ་ཞེ་པོ་ཞིག་ཡང་བས་དེ་འགོ་ནས་གང་ལྟར་ད་ཅིག་ཉེན་གཡོལ་ལ་འགྲོ་ཡང་གང་ལྟར་ཅིག་སྐྱབས་བཅོལ་ལ་འགྲོ་དགོས། དེ་རེད་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་ཆགས་ད་ཅན་ད་དེ་གི་མཉམ་དུ་ད་དེ་རིང་དེ་འདི་ཐའི་ལེན་གྱི་ནས་གང་ལྟར་ཅིག་གང་ལྟར་ཅིག་ཕ་གི་ནང་ལ་ད་དམག་སྒར་དང་གང་ལྟར་མཚོན་ཆ་དེ་འདྲ་ཡོད་ཅིག་རྒྱུ་མཚན་རུ་སྤྲད་བྱས་ཨ་ནི་གཏོར་སྐྱོན་བཏང་རུ་ད་ཡིན་ན་དེ་གི་དེ་འདི་རྒྱུ་མཚན་སོགས་ལ་ཨ་ནི་ཀམ་པོ་ཌི་ཡ་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱས་མི་འདུག་བ། དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ནི་དེ་མིན་པ་ཡང་ད་བས་དེ་གལ་སྲིད་གང་ལྟར་ཅིག་ཐའི་ལེན་སུ་ཡིད་ཆེས་ཀྱི་མེད་ན་ནི་དེ་འདྲ་ལྷོ་ཤར་ཨེ་ཤི་ཡའི་ནང་ཁོ་རང་ཚོ་དེ་རེད་ཚོགས་པ་ཅིག་ད་ཨ་སེ་ཡན་ལབ་མཁན་ཅིག་ཡོད། ད་འོ་དེ་སོང་ད་དེ་ཚོགས་པ་དེ་འགོ་ཁྲིད་པའི་ཐོག་ནས་ཨ་ནི་བས་བརྟག་དཔྱད་ཞིག་ཡོང་ན་འགྲིག་གི་རེད། ད་ངས་གནས་ཚུལ་ཐའི་ལེན་གྱི་བཤད་པ་ནང་ལྟར་གྱི་དེ་འདྲའི་གང་ལྟར་བས་དམག་སྒར་དང་དེ་འདྲའི་གང་ལྟར་ཅིག་མཚོན་ཆ་དེ་ཚོའི་གང་ལྟར་ཅིག་ཐའི་ལེན་ལ་ད་ཉེན་ཁ་ཅིག་བཟོ་གི་ཡོད་དམ་མེད་གང་ལ་ཨ་ནི་ཚོགས་པ་དེ་གང་ལྟར་བརྟག་དཔྱད་བྱས་ན་འགྲིག་གི་རེད་ལབ་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་དེ་རིང་ད་ཐའི་ལེན་ངོས་ནས་ཚུར་ད་ཅིག་ཀམ་པོ་ཌི་ཡ་ལ་གཏོར་སྐྱོན་བཏང་སོང་ཡང་ཁ་གསལ་དེ་ཀམ་པོ་ཌི་ཡ་ངོས་ནས་ཨ་ནི་དམིགས་བསལ་དེར་ད་ཅིག་ཡ་ལན་ཅིག་སློག་ཡ་མིན་པའི་དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་ཡིན་ན་གང་ལྟར་ཁས་ལེན་སློག་ཡ་མིན་གསལ་བསྒྲགས་བྱས་ན་ད་ལྟ་ཅི་ལ་གང་ལྟར་ད་དེའི་དཀའ་ངལ་དེ་རུ་མུ་མཐུད་འགྲོ་གི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་དང་ཁ་ཟེར་དེ་ད་ལྟ་འཇར་པན་གྱི་སྲིད་བློན་ས་ནེ་ཐ་ཀེ་ངོས་ནས་ད་ལྟ་ཅིག་ཐའེ་ཝན་དང་འབྲེལ་བའི་དོན་དེར་ད་ཅིག་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་ལབ་པར་བརྟེན་བྱས་ད་འཇར་པན་དང་ཅིག་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་བར་དེ་སྡུག་རུ་འགྲོ་སོང་བ། འོ་ད་འབྲེལ་བ་སྡུག་རུ་འགྲོ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ན་ད་དེའི་འབྲེལ་བ་དེ་བར་དེ་འགོ་ནས་གང་ལྟར་ད་ཅིག་དཀའ་ངལ་ཅིག་གང་ལ་ཡོད་ཡོད་དེ་རེད། གང་ལྟར་བས་ཡང་གནས་ཚུལ་ཅིག་གང་ལྟར་ཐེངས་ད་དེ་གི་གནས་ཚུལ་དེ་གང་འདྲ་རེད་ཟེར་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་7་གྱི་ཉིན་ཚོ་ལ་ད་ཕལ་ཆེར་ད་ལྟ་དེ་འཇར་པན་གྱི་གླིང་ཕྲན་ད་ལྟ་ཁ་ཟེར་དེ་ཨོ་ཀི་ན་ཝ་ལ་རུ་ད་དེའི་གང་ལྟར་གླིང་ཕྲན་སུ་འགྲམ་སུ་ནང་ལ་ད་ཅིག་ད་ལྟ་འཇར་པན་གྱི་མཁའ་དམག་གི་གནམ་གྲུ་དང་ད་ལྟ་རྒྱ་ནག་མཁའ་དམག་གི་གནམ་གྲུ་གཉིས་བར་ལ་ཡང་དཀའ་ངལ་ཞིག་འཕྲད་ཡོད་དེ་རེད། གནས་ཚུལ་ཐོན་གྱི་འདུག་བ། ད་རྡོག་རྡོག་གང་ལྟར་རྒྱ་ནག་གི་དེར་ད་ཅིག་མཁའ་དམག་གནམ་གྲུ་ངོས་ནས་ཐད་ཀར་དེར་ད་ཅིག་འཇར་པན་དེར་ད་མཁའ་དམག་གནམ་གྲུ་ཚོ་ལ་ཕར་ད་ཅིག་གློག་བཙུགས་ཡས་སོ་རེམ་ཁོལ་པའི་ད་བདག་སོ་ར་བཏང་དེ་འདྲ་གང་ལྟར་བས་ད་དཀའ་ངལ་ཞིག་འཕྲད་ཡོད་གནས་ཚུལ་ཅིག་དེང་ད་རྡོག་རྡོག་ང་ཚོ་ཨིན་ཇི་སྐད་ཤོད་ན་རེ་ཌར་འགྲོ་ལ། རེ་ཌར་ལབ་ན་ཕལ་ཆེར་ད་གློག་འོད་རླབས་འདྲ་བོ་ཅིག་གློག་འོད་འདྲ་བོ་ཅིག་གང་འོད་འདྲ་བོ་ཅིག་གང་ལྟར་ཡིན་ས། ད་དེ་འདྲ་གང་ལྟར་བས་དཀའ་ངལ་འཕྲད་འདྲ་བོ་ཅིག་གང་ལྟར་ཅིག་རེད་ཆོག་ད་དེ་དང་ད་གང་ལྟར་དཀའ་ངལ་ཡིན་ན་མིན་ན་དེ་གང་ལྟར་ད་ཅིག་བྱས་སོང་ལ། ད་དེ་རིང་དེ་ད་ཚེས་8་ཀྱི་ཉིན་ཚོ་ལ་འཇར་པན་གྱི་སྲིད་བློན་ས་ནེ་ཐ་ཀེ་ན་ད་ལྟ་ཅིག་འཇར་པན་བདེ་སྲུང་བཀའ་བློན་སོང་ནས་སྐྱོན་བརྗོད་ཞེ་པོ་བྱས་ཡོད། དེ་བས་དེ་རྩ་བ་ཉིད་འགྲིག་གི་མ་རེད་ཟེར། དེ་འདྲ་མུ་མཐུད་བྱེད་ཐུབ་ན་ནི་འཇར་པན་གྱི་དེ་ལ་གཞིགས་པའི་གང་ལྟར་བ་ད་ཅིག་ཁས་ལེན་ལོག་ཡ་མ་གང་ལྟར་ཡ་ལན་ཅིག་སྤྲད་མེད། དེ་འདྲ་གང་ལྟར་བས་སེ་ར་ཨེམ་དེ་འདྲ་གང་ལྟར་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཅིག་རྒྱ་ནག་ནང་གང་ལྟར་ཅིག་བྱས་ཤག་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་དེ་རིང་དེ་ད་འཇར་པན་ངོས་ནས་རྒྱ་ནག་གི་གཞུང་ཚབ་ཡང་སྐད་བཏང་ཡ་ལ་ཆགས་འདུག་གང་ལྟར་ད་དེ་ཚོ་གང་ལ་ཅིག་གསལ་བཤད་དེ་ར་བྱེད་ཀྱི་གང་ལྟར་ད་ཅིག་གཞུང་ཞབས་ཡང་སྐད་བཏང་ཞིག་ད་ཡིན་ན་གང་ལྟར་རྒྱ་ནག་ངོས་ནས་དེ་འགྲེལ་བཤད་ལོགས་ཀ་བརྒྱབ་འདུག་རྒྱ་ནག་གིས་ཡང་ག་ལ་ཟེར་ན་བས་དེ་འཇར་པན་གྱི་གང་ལྟར་ཅིག་མཁའ་དམག་གི་གནམ་གྲུ་ཚོ་ནས་ནི་རྒྱ་མི་གི་མཁའ་དམག་གནམ་གྲུ་ལ་བས་དེ་ཉེན་ཁ་བཟོས་འདུག་དེ་འདྲ་སོང་ཙང་ནི་དེ་འདྲ་བོ་བྱས་ཡོད། དེ་འདྲ་གང་ལྟར་བས་ གསལ་བཤད་འདྲ་བོ་ཅིག་ཇི་ལྟར་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཅིག་ད་ལྟ་ཟེར་ལ་འཇར་པན་དང་ད་ཅིག་རྒྱ་མི་གཉིས་བར་གྱི་རྙོག་དྲ་དེ་ད་རྦད་དེ་ད་རུང་ཡང་གང་ལྟར་ད་ཅིག་དཀའ་ངལ་ཅིག་ཡོད་པ། དཀའ་ངལ་ཙམ་མ་ཡིན་པ་ད་གང་ད་ལྟ་ཟེར་ལ་རྦད་དེ་གང་ཏིས་གང་ལྟར་དྲག་པོ་གི་ངོ་བོ་ཕྱོགས་ལ་འགྲོ་གི་ཡོད། དེ་འདྲའི་གང་ལྟར་རྦད་ད་གནས་སྟངས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་དེ་དང་ཡང་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་འཇར་པན་གྱི་གླིང་ཕྲན་ཨོ་ཀི་ན་ཝ་ལབ་མཁན་ཅིག་ཡོད། ད་ང་ཚོ་དེ་ཏིག་ཐའེ་ཝན་དང་ཉེ་བོ་ཡོད། ད་དེ་ནས་ད་གླིང་ཕྲན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡང་མི་མང་ག་ལ་གང་འཚམ་ངས་ནས་ད་ཅིག་གང་ལྟར་ག་ཟེར་དེ་ད་ལྟ་དེ་གླིང་ཕྲན་ནང་ན་ཨ་ནི་ཨ་རི་གི་དམག་སྒར་ནི་ཙམ་མ་ཡིན་པ་གང་ལྟར་ཨ་རིའི་དམག་མི་དེ་ཚོ་དེ་ཚང་དུ་ཁོ་ཚོ་ཡང་ངོ་རྒོལ་བྱེད་ཀྱི་འདུག་ངོ་རྒོལ་ག་རེ་བྱེད་ད་དེ་རྦད་དེ་ད་གང་ལྟར་ཨ་རི་གི་དམག་སྒར་ཕེ་ནས་ལས་ཙམ་མ་ཡིན་པ་གང་ལྟར་ཕེ་ནས་དེར་ཨ་རི་གི་ད་ཅིག་དམག་སྒར་རྒྱག་ག་སོང་ཡིན་ནས་ད། རྡོག་རྡོག་རྦད་དེ་ད་འདི་གི་གླིང་ཕྲན་འདི་མ་འོངས་པར་དམག་ས་ཆགས་ཡ་ཉེན་ཁ་འདུག་གང་ལྟར་ད་ཅིག་ཐའེ་ཝན་གྱི་གང་ལྟར་གནད་དོན་ཚོ་ཞིག་བྱས་ཨ་ནི་ཨ་རི་དང་ཅིག་རྒྱ་མི་གཉིས་བར་ལ་དམག་ཤོར། ཨ་ནི་ཨ་རི་རྒྱ་མི་ཙམ་མ་ཡིན་པར་འཇར་པན་དང་རྒྱ་མི་གཉིས་བར་ལ་དམག་ཤོར་ཉེན་ཁ་ཡོད་རེད། འོ་ལྟར་སོང་ཙང་ད་འདི་གང་ལྟར་གླིང་ཕྲན་དེ་ཉེན་ཁ་ཞེ་པོ་ཅིག་གནས་ཆོག་དེ་ལྟར་སོང་ཙང་ད་འདི་ནང་ལ་རྒྱུག་གི་ཨ་ནི་ཨ་རིའི་དམག་མི་ཚོ་ཕྱིར་འཐེན་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ངོ་རྒོལ་བྱེད་མཁན་འདྲ་བོ་ཅིག་ཡོང་དེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ཁ་ཕལ་ཆེར་མདང་དགོང་འདྲ་ཡིན་ས། ད་མདང་དགོང་ཚེས་7ཉིན་ཚོ་ལ་ད་ལྟ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱསк་ངོས་ནས་ཨ་ནི་ཁོ་རང་དེ་ད་ཅིག་སྤྱི་ཚོགས་དྲ་རྒྱ་ད་ཨེགས་ལབ་མཁན་ཅིག་ཡོད་པ། ད་སྤྱིར་བཏང་སྔོན་མ་དེ་ཊུའི་ཊར་རེད། ད་ཡིན་ན་ད་ལྟ་ཟེར་ལ་ཁོ་ཉོ་ཚར་རེད་ཅེས་མིང་ཨེགས་ཟེར་བ་སོང་། ད་འདི་ད་ལྟ་སྤྱི་ཚོགས་དྲ་རྒྱ་ཚོ་ནང་ལ་ཁོ་གི་ཡི་གེ་ཅིག་ག་རེ་བྲིས་ཤག་ལབ་ན། ད་འདི་ཡུ་རོབ་སྤྱི་མཐུན་ཚོགས་པ་ལབ་མཁན་དེ་ཚོགས་པ་དེ་རྩ་མེད་བཟོ་ལོ། ད་ཚོ་ཚོགས་པ་དེ་མེད་པ་བཟོ་འདུག་ལབ། ད་ཨི་ཇི་སྐད་མ་སོང་ཨེ་བོ་ལིཤ་མེད་པ་ག་རེ་བཟོ་སོང་། ད་སྤྱིར་བཏང་ད་ལྟ་ཚེ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ཕལ་ཆེར་ཚོགས་མི་27་28ཡོད། ལྟར་སོང་ད་འདི་ཚོགས་པ་ཁོ་ན་མེད་པ་བཟོས་རྗེས་ད་རྒྱལ་ཁབ་སོ་སོ་རང་གི་གང་ལྟར་བས་ད་ཅིག་འཛིན་སྐྱོང་བྱེད། སོ་སོ་རང་གི་ལས་ཀ་བྱེད་དགོས་འདུག་ལབ། ག་རེ་ཟེར་ན་འདི་ཚོགས་པ་དེ་མེད་པ་བཟོས་རྗེས་རྒྱལ་ཁབ་སོ་སོ་ཅིག་འཛིན་སྐྱོང་བྱེད་ཐུབ་ན་འདི་རྦད་དེ་ད་རྒྱལ་ཁབ་སོ་སོ་གི་མི་མང་ལ་ཕན་ཡག་ག་ཐོགས་ཡོད་པ། ཨ་ནི་ཁོང་ཚོ་གི་རྦད་དེ་ཚབ་མང་ང་ཕྱིན་ཐུབ་འདུག་དེ་སོང་ཙང་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཏོར་དགོས་འདུག་ལབ་འདི་འདྲའི་གང་ལྟར་ཁོ་རང་བས་ཡི་གེ་བྲིས། དེ་ཡི་གེ་བྲིས་དང་བས་ད་ག་ཚོད་ཁོ་ཡི་བས་དེ་རྩེད་མོ་དེར་གལ་རྩེ་མེད། ངས་གནས་ཚུལ་གྱི་ཁོ་རང་ད་བསམ་བློ་ད་ག་རང་བཏང་གི་ཡོད། ད་འདི་ག་རེ་ཟེར་ན་ད་སྤྱིར་བཏང་ཁོ་རང་འགྲོ་ཆ་སྲིད་པ་ནི་བས་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ནི་དེ་ལ་དགའ་བོ་ཡོད། ད་ཡིན་ན་དགའ་བོ་ཡོད་པ་ནི་ད་ལྟ་ཟེར་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ད་ཡོད་རྒྱུ་ཡོད་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་བས་དེ་ལས་ཀ་ཏག་ཏག་བྱེད་མེད་མ་ག་ད་ཁོང་ཚོ་བས་དེ་ད་ཅིག་ཏག་ཏག་དེ་མི་བཟོ། དེར་སོང་ཙང་ཨ་ནི་དེ་གཏོར་ན་ཡག་ཤོས་རེད་ལབ་འདི་འདྲ་ག་ད་ཁོ་རང་བས་ཡི་གེ་འདྲ་བོ་ཅིག་བྲིས་བྱས། ད་དེ་འདྲའི་ཡི་གེ་བྲིས་དགོས་གནད་འགག་དེ་ག་པར་ཐུག་འདུག་ལ། ད་འདི་ད་ལྟ་ཁ་སང་དོ་རང་ཕལ་ཆེར་ད་ཉི་མ་གཉིས་གསུམ་ངོས་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ངས་ལ་བཤད་པ་ནང་བཞིན་ད་ལྟ་ཅིག་ད་ལྟ་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མཱསк་ལ་དེ་ད་ཅིག་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་བོ་ཨེགས་ལབ་མཁན་ཡོད། འོ་དེར་སོང་ཙང་འདི་ད་ལྟ་ཨེགས་ལབ་མཁན་དེ་ད་ཅིག་ཡུ་རོབ་ནང་ལ་བེད་སྤྱོད་ཞེ་པོ་བྱེད་ཀྱི་ཡོད་རེད། ད་ཡིན་ན་འདི་བེད་སྤྱོད་བྱས་སོང་ལ་ཨ་ནི་ད་གང་ལྟར་འདི་ད་ལྟ་དྲ་རྒྱ་གི་ཀམ་པ་ནི་དེ་ངོས་ནས་ཡུ་རོབ་ཀྱི་དེ་ད་ཅིག་སྤྱི་ཚོགས་དྲ་རྒྱའི་ཁྲིམས་ཅིག་ཡོད་རེད། ད་དེ་དང་མཐུན་པ་རྩ་བ་ཉིད་བྱེད་ཀྱི་མི་འདུག་ད་དེ་དང་ཁྲིམས་དེ་འགལ་འདུག་དེར་སོང་ཙང་དེ་འདྲའི་ཁྲིམས་འགལ་བ་བརྟེན་བྱས་ད་ལྟ་ཁ་སང་དུ་ད་འདི་ད་ལྟ་ཨི་ལོན་མཱསк་གིས་ད་ཅིག་སྤྱི་ཚོགས་དྲ་རྒྱ་འདི་ལ་ཕལ་ཆེར་ཉེས་པ་ཡང་མ་ཆད་པ་བཟོ་འདྲ་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་140བརྒྱབ་འདུག་འོ་ད་དེ་འདྲའི་གང་ལྟར་དཀའ་ངལ་དེ་འདྲའི་གང་ལྟར་བས་ད་རྙོག་དྲ་ལ་གཞིགས་བྱས་ནས་ཨི་ལོན་མཱསк་ངོས་ནས་ཡང་ཡུ་རོབ་སྤྱི་མཐུན་ཚོགས་པ་ལ་དེ་འདྲའི་གི་ད་ཅིག་ཉེས་ཙག་ཡ་ལ་ཡིན་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱས་འདྲ་བོ་ཅིག་ཆགས་བསྡད། དེ་བཞིན་དུ་དེ་མཉམ་དེང་སང་ཚོ་ད་ལྟ་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ཕལ་ཆེར་ད་ལྟ་དེ་རིང་ར་ད་ལྟ་ཚེས་8ཀྱི་ཉིན་ཚོ་ལ་ད་ལྟ་བལ་ཡུལ་ནང་ལ་ཡོད་རྒྱུ་དེར་ད་ཅིག་བལ་ཡུལ་དེར་ད་ཅིག་ལྐོག་ཟ་རུལ་སུངས་སུ་སྒང་ལ་ད་ཅིག་བརྟག་དཔྱད་བྱས་ནས་དེ་ཚོ་སྒང་ལ་ཕར་སྟངས་འཛིན་བྱེད་མཁན་ཚོགས་པ་ཅིག་འདུག་བ། དཔེར་ན་ད་འདི་ཚོགས་པ་དེ་མིང་ལ་ཕལ་ཆེར་CIAA འདྲ་བོ་ཅིག་ལབ་བྱས། འོ་ད་འདི་ཚོགས་པ་དེ་ཡང་ད་དེ་རིང་དེ་ད་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ཨ་ནི་དོན་རྐྱེན་ཤུགས་ཆེ་ཆེ་ཞིག་ལ་ཕར་ད་བརྟག་དཔྱད་བྱེད་ཅིག་འགོ་བཙུགས་འདུག་བ། ད་གང་ལྟར་ཕལ་ཆེར་ད་ལྟ་བར་དུ་རྦད་དེ་དེ་ལྐོག་ཟ་རུལ་སུངས་ཆེ་ཤོས་འདྲ་བོ་ཞིག་གང་ལྟར་ཡིན་ས། འོ་ད་དེ་འདྲའི་གང་ལྟར་བས་དོན་རྐྱེན་ཅིག་ལ་ཨ་ནི་ཁོང་ཚོ་ངོས་ནས་བརྟག་དཔྱད་བྱེད་ཅིག་གང་ལྟར་འགོ་བཙུགས། ད་འདི་བརྟག་དཔྱད་བྱས་ཏེ་ག་བ་རེད་ཟེར། ད་འདི་ད་ལྟ་སྔོན་མ་ད་ཅིག་ནེ་པཱལ་གྱི་ས་ཆ་སྤོག་ར་ནང་ལ་ད་ལྟ་གནམ་ཐང་ཞིག་བརྒྱབ་ཡིན་པ། འོ་ད་འདི་གནམ་ཐང་རྒྱག་ཡ་དང་འབྲེལ་བའི་ཐོག་ནས་གང་ལྟར་ད་ཅིག་གནམ་ཐང་རྒྱག་མཁན་ཚོ་ངོས་ནས་ལྐོག་ཟ་རུལ་སུངས་ཞེ་པོ་བྱས་ཤག་ལབ་པ་རེད། དཔེར་ན་ད་ཕལ་ཆེར་གནམ་ཐང་རྒྱག་མཁན་ཚོ་ནང་ལ་ད་ཅིག་གང་ལྟར་ཀམ་པ་ནི་དང་ཚོགས་པ་མི་བསྡོམས་ཕལ་ཆེར་55ཟེར་ས། འོ་ད་འདི་གང་ལྟར་ད་55དེ་ངོས་ནས་ལྐོག་ཟ་རུལ་སུངས་ཀྱི་ལས་ཀ་བྱས་ཤག་ཨ་ནི་དམིགས་སུ་དེའི་ནང་ལ་གལ་ཆེ་བོ་ཞིག་ནི་རྒྱ་ནག་གི་དེ་ར་ཀམ་པ་ནི་དེ་ར་འདུག་ཨ། ཨ་ནི་དམིགས་སུ་ད་འདི་ད་ལྟ་རྒྱ་ནག་ཀམ་པ་ནི་ཚོ་ངོས་ནས་རྐང་བཙུགས་བྱས་པའི་དེ་ཅ་ལག་ཚོ་གོང་ཆེ་རུ་བཏང་སོང་ར། ཨ་ནི་ཅ་ལག་ཚོ་རྦད་དེ་ཁ་ལོ་ད་ཅིག་རྦད་དེ་གོང་ཏག་ཏག་མི་རྒྱུ་བཙོང་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཐོན་གྱི་འདུག་ད་དེ་ཡང་དཔེར་ན་གང་ལྟར་ཁོང་ཚོ་ཚོད་དཔག་བྱས་ན་ཕལ་ཆེར་དེ་གི་གནམ་ཐང་ལ་རྒྱག་ཡ་ལ་ད་ལྟ་བལ་ཡུལ་གྱི་པེ་ཤ་ཕལ་ཆེར་ཐེར་འབུམ་14འགྲོ་ས་ལབ་པ་རེད། ད་སྤྱིར་བཏང་དེ་སྤྱིར་བཏང་གི་ཚད་གཞི་དེ་རེད། ད་ཡིན་ནའང་ད་ངས་གནས་ཚུལ་ག་ཚོད་འགྲོ་ཚུལ་ལབ་ན་ཐེར་འབུམ་22འགྲོ་ཤག་ལབ་པ་རེད། འོ་དེ་འདྲ་སོང་ཙང་ད་དེ་འདྲ་གི་དཀྱིལ་མ་ཅིག་གང་ལྟར་ཁོང་ཚོ་ཟ་ཤག་ལ། ད་དེ་ཟ་ཡ་ད་ལྟ་ངས་ལབ་ཤག་ན་ད་གི་རྒྱ་ནག་གི་ཀམ་པ་ནི་ཚོ་ངོས་ནས་ད་ཅིག་ཅ་ལག་གོང་ཆུང་བ་དུ་ཆེ་བཙོང་བའི་ད་གང་ལྟར་བས་ད་ཅིག་ད་གང་ལྟར་ད་གོང་ཚད་ཏག་ཏག་མ་རྒྱག་པའི་དེ་འདྲའི་གང་ལྟར་བས་ལས་ཀ་བྱས། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཀམ་པ་ནི་གཞན་མ་ཨ་ནི་དེ་མཉམ་དུ་ད་ལྟ་ད་བལ་ཡུལ་གྱི་དེ་ད་ཅིག་ཆབ་སྲིད་པ་རེད། ཨ་ནི་མཐོ་རིམ་འགོ་ཁྲིད་མང་པོ་ཞིག་དེ་ནང་ལ་འབྲེལ་བ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཨ་ནི་དེ་གི་མཉམ་དུ་ད་དུང་དེ་ད་ལྐོག་ཟ་རུལ་སུངས་བྱེད་མཁན་ཚོ་ནང་ལ་ད་ ད་ཁ་སང་ད་པི་ས་རྒྱུ་དེ་རེད། ད་ནེ་པཱལ་གྱི་ག་ད་གོ་སྒྲིག་ཡོད་ད་དེ་ཚོ་ཡང་ག་ད་དེ་ན་ཕལ་ཆེར་གཉིས་གསུམ་ཅིག་ཚུད་ཀྱི་ཡོད་དེ་རེད། གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་སྤྱིར་བཏང་དེ་རེད། ད་ཅིག་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ང་ཚོ་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།